ལ་ས། སུ་རེད། སུ་རེད། བུ་མོ་ཅིག་སུ་རེད། ཆུ་བའི་པར་ག་སོ། ཁ་ཡིན་པ་ཡོང་བཀྲ་ཤིས་བདེ་ལེགས། མ་ཤེས་རེད། ཨོ། ཉི་མ་ཁོ་དེ་ལས་ཉུང་འདུག་ཨོ་དེ། དེ་མ་ར་ད་དེ་མ་ར། ཨོ་རྒྱག་པ་དེ་རོགས་པ་ལས་སོ། རྒྱག་པ་རྒྱག་པ་དེ་རོགས་པ་ཞིག་ལས་མ་ཟེར་གི། ནད་པ་དེ། ནད་པ་དེ་གི་རོགས་པ། ནད་པ་དེ་ལ་སུ་ཡིན་ཁོང་ཚོ། ནད་པ་དེ་གི་རོགས་པ་རྒྱག་པ་རྒྱག་པ་དེ་ར། ཨོ་ནད་པ་དེ་རེད། ནད་པ་དེ། ནད་པ་དེ་རེད། ཨོ་ངའི་མིང་ཤེས་ཀྱི་འདུག་ནད་པ་དེ་ད་ལྟ་སོ་ཊར་གཏོང་ས་རེད་ཡོད་ར། ཨོ་རེད་རེད། སོ་ཊར་གཏོང་རེད། ཁྱོ་ག་ཁྱོད་གཉིས་ཀ་ཡོད་ར། ཨོ་རེད། ཁ་ས་ས་ལ། ཁ་རེད་ས་ལ། ཁ་ཁ་རེད་ཁྱོད་རེད། ལའོ། ཨ་ནི། དེ་ནི་ནད་པ་དེ་མ་ར། ནད་པ་དེ་གི་རོགས་པ་ར། ཨོ་རོགས་མ་ར། ནད་པ་དེ་རེད། རྒྱག་པ་དེ་ནད་པ་མ་རེད་བ། རྒྱག་པ་དེ་ནི་ནད་པ་མ་ར། ཨོ། ནི་ད་ལྟ་དཔལ་ལྡན་ཟེར་ཡ་དེ་མ་ར། ད་དཔལ་ལྡན་མ་རེད། ཟླ་བ་རེད་དེ། ཟླ་བ། ཨོ། ཨ་ནི་དེ་ཟླ་བ་དཔལ་ལྡན་གྱི་རོགས་པ་རེད་ད།